རྒྱལ་བ་དབེན་ས་པ་ཆེན་པོས་གསུངས་པ་ནང་བཞིན། ཨེ་ནི། གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། སྣ་ཚོགས་རྟེན་འབྲེལ་སྤྲིན་ཕུང་ཅི་ཡང་གཡོ། རྣམ་དག་རིག་པའི་རླུང་གིས་བཅད་པ་ན། སླར་ཡང་ཀུན་གསལ་ཉིད་དུ་ཐིམ་པར་འགྱུར་ཟེར་ནས་ད་གསུངས་བཞག་དེབ་དེ་ཡོང་ཡག་འདུག་བ། ད་དེའི་ཐོག་ལ་ཞི་གནས་ཀྱི་ཉམས་མྱོང་ཅིག་ཡོད་རོགས་བྱས་ན། ད་དེའི་སྒང་ལ་དམིགས་པ་ལྷན་ནེ་བསྡད་ཐུབ་ཡག་ཅིག་ད་དེ་བྱུང་ན། ཨེ་ནི་དངོས་གནས་དྲང་གནས་པའི་ད་བདེན་འཛིན་འདར་ཆི་ཆི་རེད། མཐའ་མར་འདི་ད་བདེན་འཛིན་རྒྱུད་དོན་འདིའི་སྟེང་ནས་བ་ད་པའི་གནས་དབྱུང་བཏང་ཐུབ་པ་ཅིག་ད་ཡོང་ཡག་ཡོད་རེད། ད་གསོད་པར་བྱེད་པ་དེ་འདུག་བསམ་གཏོང་ད་ཤེས་སོང་བ། ད་དེ་གཞི་ལ་བཞག་ནས་ཨེ་ནི་ཨོ་དེ་འདྲ་འདྲ་བའི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་གྱི་སངས་རྒྱས་དེ་ཨོ་སྟོན་པ་མི་འདྲ་ཅིག་རེད་ཤག་བསམ་པ་ཅིག་བློ་ལ་སྐྱེ་ཐུབ་ཡ། དེའི་རྗེས་སུ་ཞུགས་མཁན་གྱི་འཕགས་པའི་དགེ་འདུན་དེ་ཉིད་དེ་མི་འདྲ་ཅིག་རེད་ཤག་བསམ་པ་ཅིག་བློ་ལ་སྐྱེ་ཐུབ་ཡ། རེད་བ། ཨེ་ནི་ཐར་པའི་གོ་འཕང་འགོག་བདེན་ཟེར་ཡ་ཅིག་ད་ཡོད་པ་རེད་ཤག་བསམ་བསམ་བློ་འཁོར་ད་ད་དེ་དངོས་གནས་པའི་ག་སོགས་རེད། གནད་འགག་རོ་ཚང་མ་དེ་ཐུག་དེ་ངས་ཅིག་ང་དེ་ཞིག་མཐོང་གི་ཡོད་རེད་ཟེར་སོང་། ཨེ་ནི་དེ་འདྲ་ཅིག་བསམ་བློ་འཁོར་ཡོང་དུས་བཤེས་གཉེན་ལ་དད་པ་མི་འཕྲོག་པ་སྐྱེ་ཡ་ཅིག་དེ་སྟོན་མཁན་ནི་ད་བླ་མ་དེ་ཞེ་པོ་ཅིག་རེད་འདུག་ཨ་ནི་དལ་བ་དང་འབྱོར་པ་ཟེར་དེ་འདིའི་གྲངས་ཡིན་གྱི། མ་ཟད་ད་ཆའོ་དེ་འདྲའི་གི་ཆོས་དེ་ད་ང་མི་ལུས་ཤིག་མ་ཐོབ་ན་ད་ག་བ་སྒོམ་ཐུབ་རེད། ད་ད་རེས་མི་ལུས་ཐོབ་པའི་ཁ་ཐུག་དེ་ད་བསམ་བློ་ཞིག་ཉི་མ་གཅིག་ཡིན་ནའི་ད་བསམ་བློ་དེ་མ་བཏང་ད་ག་འདྲས་འགྲིག་བསམ་པ་ཅིག་ཡོང་གི་འདུག་བ། ཨ་ནི་མི་རྟག་པ་བསམ་བློ་དེ་ཨ་ནི་ད་ག་ས་གང་ལྟར་ཡིན་ནའི་དེ་འདྲའི་གི་ད་ལུས་རྟེན་བཟང་པོ་དེ་རང་བཞིན་མེད་པ་ཆགས་འགྲོ་ད་ཆོས་དངོས་པོའི་གཤིས་ལུགས་རེད་བ། ད་ཡིན་ནའི་གོ་སྐབས་འདི་འདྲའི་ཡག་པོ་ཡོད་པ་ཅིག་ད་ཨ་ནི་ད་ནམ་ཞིག་མེད་པ་ཆགས་འགྲོ་གི་རེད། ད་དེ་ད་དངོས་གནས་དེ་འདྲའི་གི་བའི་ག་སོགས་རེད། མི་རྟག་པའི་གཞན་དབང་དུ་མ་སོང་གོང་ལ་ད་ཉི་མ་གཅིག་ལས་མེད་ནས་འདི་བསམ་བློ་བཏང་བསམ་པ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་དེ་ད་དེའི་སྒང་ནས་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་བ། ཨ་ནི་ཀུན་འབྱུང་འཁོར་བའི་འབྱུང་ཁུངས་བསམ་པ་དེ་དེའི་སྒང་ནས་སླེབས་ཀྱི་འདུག་རྩ་བ་དེ་རེད་ཤག་བཤེས་གཉེན་བསྟེན་ཚུལ་ནས་གསུངས་པ་ཅིག་དེ་ཐམས་ཅད་ལ་ཤེས་རབ་ཀྱི་གྲོགས་བྱས་ནས་འགྲོ་དགོས་ཡ་ཅིག་ཕལ་ཆེར་དེ་རེད། ད་ཡང་གཅིག་བྱས་ན་ང་ཡང་དེ་བསམ་བློ་མི་ཁྱད་མཚར་བཟོ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་མ་རན་པ་ཡོད་འགྲོ། ཨ་ནི་མ་རན་པ་ཡོད་ན་ཨ་ནི་ངས་ཞུ་ཡ་ག་གེ་མེད། ཨ་ནི་སོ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 ་གང་དགའ་དེ་གནང་ཤོག་ཡ་གཅིག་ཁྱེད་རང་ཚོ་ཉམས་གཅིག་ཁ་སོ་བསམ་བློ་འཁྲུག་པོ་རུ་གཏོང་མཁན་ཞིག་པ་ཡིན་ན་དེ་ཚོ་བསམ་འདུག་བསམ་གཏོང་ད་རེད་བ། ཨ་ནི་དངོས་གནས་སུ་སངས་རྒྱས་ཀྱི་ཆོས་ལ་ཡ་མི་འཕྲོག་པའི་དད་པ་སྐྱེ་ཐུབ་ཡ་ཅིག་འོ་དེ་འདྲ་རེད། འོ་ད་དེ་ཤེས་རབ་སྙིང་པོའི་དོན་དག་དེ་རེད་སོང་། ད་དེ་འདྲ་ཞིག་ལ་བསླབ་པ་ཡིན་ན་ཨ་ནི་ཕན་ཐོགས་ག་ཡོད་རེད་ཟེར་ན། ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་སངས་རྒྱས་ཀྱི་གོ་འཕང་དེ་ལམ་རིམ་གྱིས་བགྲོད་དགོས་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདུག་ཟེར་འགྲོ་དགོས་རེད། འོ་ད་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཤེས་རབ་སྙིང་པོའི་དོན་དག་ཡག་པོ་བསམ་བཏང་པ་ཡིན་ན། ཅིག་ང་ཚོ་བདེན་འཛིན་གྱི་དཔེ་བློ་བསྡམས་བསྡད་པ་དེ་ཏོག་ཙམ་ཕར་ལྷུག་འགྲོ་ཡ་ཅིག་འདུག་ག་དེས་བྱང་ཆུབ་ངོ་འཕྲོད་ཡ་ཅིག་བྱང་ཆུབ་ངོ་འཕྲོད་ན་ཨ་ནི་བྱང་ཆུབ་དོན་གཉེར་སེམས་ཅན་ཐམས་ཅད་གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་གསུངས་པ་ནང་བཞིན་དེ་ལྟ་བུའི་མྱང་འདས་ལ་འགོད་འདོད་ཀྱི་བློ་ཡོང་གི་རེད་བ། གཞན་མྱང་འདས་ཟེར་ན་གང་ཡིན་པ་མ་ཤེས་པ་བྱས། བྱང་ཆུབ་ཟེར་ན་གང་ཡིན་པ་མ་ཤེས་པ་བྱས། ཨ་ནི་སེམས་ཅན་ཐམས་ཅད་མྱང་འདས་ལ་འགོད་ཡག་གི་ཆེད་དུ་ཨ་ནི་རང་གི་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱ་གི་ཡིན་ཟེར་ལབ་ནས་ད་ལྐུགས་པ་ཨུ་ཚུགས་བཟོ་ཞིག་འདུག་བ། ད་ང་ཁ་ཚ་ཆེན་བཟོ་ཅི་ལ་རེད། ལྐུགས་པ་ཨུ་ཚུགས་བཟོ་ཞིག་འདུག་བ། ད་འདུག་སེ་ཡག་པོ་བསམ་བཏང་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་གསུངས་བཞག་གོ། ད་གསོལ་བ་རུ་ཞིག་འདུག་བ། དཔེ་གལ་ཆེན་པོ་རེད་ཤག